ཨོ་ཡ། བཀྲ་ཤིས་བདེ་ལེགས། ད་ཐེངས་ཡིན་ན་ད་ལྟ་ང་ཚོ་གངས་གཟིག་གི་ཕ་ཡུལ་དེ་རེད། གངས་གཟིག་གི་ཕ་ཡུལ་ནི་མཚོ་མཐོ་སྒང་རེད། རྒྱུ་མཚན་དེ་ལྟར་ན་ད་ཐེངས་ང་ཚོ་གི་ཡུལ་ལྗོངས་ལུང་པ་འདི་ལ་འབྲེལ་ནས་དམིགས་བསལ་གངས་གཟིག་གི་ཡང་གཟུངས་ཤིང་འདི་ལ་འབྲེལ་ནས་ང་ཚོ་གི་དངོས་སུ་ས་གནས་འདི་ལ་གངས་གཟིག་ཡོད་མེད་དང་དེ་འབྲེལ་ནས་ང་ཚོས་གངས་གཟིག་གི་སྐོར་ནས་རྒན་ཁོང་ལ་ང་ཚོས་བཅར་འདྲི་ཞུ་སྲིད། དེ་ན་ད་རྒན་ལགས་ས་ཆ་ཨ་ན་ཡིན་ན་གཙོ་བོ་དེ་གངས་གཟིག་ཡོད་ལེ་རེད། གསའ་ཡོད་ལེ་རེད་ལགས། ས་ཆ་ཨ་ན་འགྲོ་ཡིན་ན་གསའ་ཡོད་ལེ་རེད་ལགས། ལགས་སོ་ལགས་སོ་ལགས་སོ། ཆེད་དུ་ཁྱེད་ཚོ་གི་ལེའུ་གསའ་དེ་འདྲ་གི་ཆེད་མང་པོ་ཡོད་ས་ས་ཆ་དེ་འདྲ་གི་གནས་བབ་ཞིག་རེད་དེ་ལེ་ལགས། ལགས་སོ་ལགས་སོ་ལགས། དེ་ནས་ང་གི་བཅར་དགོས་པའི་རྒྱུ་མཚན་དེ་ལས་འགྲོ་བ་དེ་ནས་རེད་ད། ཅིག་གངས་གཟིག་གི་རྒྱུ་མཚན། དེ་ནས་ཁོ་ཡུལ་དངོས་དེ་ན་འུ་དེ་ལས་ཀྱི་རྒྱུ་མཚན་རེད་ཡོང་དུས་དེ་ནས་ང་གི་བཅར་ནས་དགོས་པ་གི་རྒྱུ་མཚན་དེ་ཡོད་ཡིན་ལགས། ལགས་སོ་ལགས་ལགས་སོ་ལགས། དེ་ནས་སྤྱིར་བཏང་འདྲ་ཡིན་ན་ཁྱེད་ཀྱི་ས་ཆ་ནས་ད་གསའ་ལ་ཡང་ན་གླུ་ཚིག་འདྲ་ཡང་ན་གཏམ་རྒྱུད་འདྲ་ཡང་ན་མགུར་མོ་ལེན་འདྲ་ལས་དེ་འདྲ་གི་རིག་གནས་འདྲ་མི་འདྲ་ཅིག་ཡོད་ལེ་རེད། དེ་འདྲ་གི་རིག་གནས་འདྲ་མི་འདྲ་ཞིག་ཡོད་རེད་དེ་ལགས། ད་ང་འགྲོ་ཡིན་ན་ཅིག་སྐྱིད་སྡུག་གི་ཤེས་རིག་སྦྱང་སྟོབས་ཀྱི་ཡོན་ཏན་ཟེར་ལས་འགྲོ་དེ་ནི་མིའི་ཚ་དུས་དབང་དུ་གི་དེ་དེ་རིང་ཅིག་ད་དེ་ཚོ་ཅིག་ཆེན་མོ་ཞིག་རྒྱུག་དགོས་ན་རྒྱུག་མི་ཐུབ་པ་ད་དེ་འདྲ་རེད་ད་ལགས། ལགས་སོ་ལགས་ལགས་སོ་ལགས། ཨོ་ཡ། དེ་ཚོའི་གི་དང་ནི།